ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་ས་འདི་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ནང་ལོགས་ལ་བཞུགས་པའི་གི་མགུར་ཟེར་སྦྱོར་བ་དེ་གསུང་ས་གི་ས་ཆ་དེ་རེད། ད་དེ་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ་གཟིགས་པ་ཡིན་ན། དེ་ནས་རྗེ་བཙུན་རྩ་བའི་རས་པའི་ཕྱག་ཕྱི་བྱས་ནས་སྐྱིབས་ལུང་གི་ཆོས་མདའ་དཀར་པོར་རོ་སྙོམས་ཀྱི་ཟས་ཀྱི་ལྡུམ་བུ་ལ་བྱོན་པ་རེད། ད་དེའི་སྐབས་སུ་དེ་ནས་འདི་ནང་ལ་ཕྱུག་པོ་ངན་སོང་ཕྱུག་པོ་བྱང་ཆུབ་འབར་ཟེར་ཡ་དེ་ད་ཞིང་རྨོ་བསྡད་པ་དེ་མཇལ་ནས། དེ་ནས་རྗེ་བཙུན་གྱིས་བསོད་སྙོམས་གནང་རོགས་ཞེས་ཟེར་དུས། དེ་ནས་ཁོས་ཁྱེད་ཚོ་རྣལ་འབྱོར་པ་རེད། དེ་འདི་སྣང་བ་དཔེ་ཆ་ཤར་བསྡད་དུས་ད་ངས་ཞིང་རྨོ་བ་འདིར་འབྲེལ་བའི་མགུར་གཅིག་གསུངས་ཤོག་གསུངས་དུས། དེ་ནས་རྗེ་བཙུན་ཁོང་རྣམ་གཉིས་མགུར་གཅིག་གསུངས། དེ་ནས་ད་ཕྱག་ན་བསྣམས་པའི་བ་ཕྱག་དེ་གི་ད་ཅི་རེད། དེ་ག་འདྲ་ག་འདྲ་རེད། ཞི་བའི་རྩེ་མོ་རེད། སྙོམས་པའི་ལག་ཆ་རེད། དེ་ལས་སྐྱེ་བ་ཅིག་སྐྱོབ་ཤོག་ཟེར་དུས་ཡང་དེ་མགུར་དེ་གསུངས། འོ་དེ་མགུར་དེ་གསུངས་པ་ལ་བརྟེན་ནས་དེ་ནས་ཁོ་དཔེ་མི་སྲིད་པའི་གི་ད་དད་པ་སྐྱེས། དེ་ནས་ཁོང་རྗེ་བཙུན་གྱི་ཞབས་ལ་གཏུགས། རྗེ་བཙུན་གྱི་སྦྱིན་བདག་ཟེར་ན་རེད། སློབ་མ་འདྲ་བོ་གྱུར། རྗེ་བཙུན་མཆོད་གནས་བྱེད་རོགས་ཟེར་ལབ། དེ་ནས་རྗེ་བཙུན་གྱིས་ཞལ་ཏ་བཞེས་དགོས་ཆོས་དེ་ཚོ་གནང་། འོ་དེ་བྱེད་ས། འོ་དེ་ས་ཆ་དེ་འོ་དེ་ཆགས་བསྡད་ཡོད་རེད། དེ་དེ་རིང་གི་ཞིང་ཁ་དེ་སྐབས་དེ་དུས་འོ་ད་ཞིང་རྨོ་ས་དེ་ཡིན་པ། འོ་ད་དེ་མ་ཞིང་ཁའི་རྒྱབ་ངོས་ཀྱི་ནུབ་ངོས་ཀྱི་དེ་སྒྲུབ་ཕུག་དེ་འོ་ད་རྗེ་བཙུན་རིན་པོ་ཆེ་གི་སྐབས་དེ་དུས་ཀྱི་བཞུགས་ས་གི་སྒྲུབ་ཕུག་ཡིན་པ། འོ་ད་དེ་འདྲ་ཅིག་ལོ་རྒྱུས་ཀྱི་གནས་སྟངས་འོ་ད་དེ་འདྲ་ཅིག་ཆགས་སོང་རེད། ཕྱོགས་གཅིག་ནས། ཕྱོགས་གཞན་ཞིག་ནས་ད་རྗེ་བཙུན་རིན་པོ་ཆེ་གི་སློབ་མ་སྐྱིབས་ལུང་གི་ངམ་ཚང་རས་པ། འོ་ད་དེ་ཁོང་གི་འཁྲུངས་ཡུལ་རེད། ད་བདེ་མཆོག་སྙན་བརྒྱུད་ནང་ལ་བཀའ་དྲིན་ཆེ་ཤོས་གཅིག་རེད་བ། འོ་ཁེ་ཁོང་གི་འཁྲུངས་ཡུལ་རེད། དེ་ཡིན་དུས་གཡུང་སྟོན་ཞི་བྱེད་རས་པས་མཛད་པའི་གི་རྗེ་བཙུན་གྱི་རྣམ་ཐར་ཉི་ཟླའི་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་ཡང་རས་ཆུང་བྱང་ཆུབ་རྒྱལ་པོ་དེ་འཁྲུངས་ས་སྐྱིབས་ལུང་གི་ཕུའི་ངམ་ཚང་ཡིན་པ་དང་གསུངས་གནང་ཡོད་རེད། དེ་ཡིན་དུས་ད་ཁོང་གི་འཁྲུངས་ཡུལ་ཡང་འོ་ད་དེ་འདྲ་ཅིག་འོ་ད་ལྟ་ཡིན་ན་ཡང་ལུང་པའི་གི་བཤད་སྒྲུབ་ཁོ་རང་ནང་ལོགས་ལ་འོ་ད་ལྟ་ཞིང་ཁ་མདུན་གྱི་ཞིང་ཁ་འདི་འོ་ད་དེ་སྐབས་དེ་དུས་ངམ་ཚང་ཕྱུག་པོ་བྱང་ཆུབ་རྒྱལ་པོ་གི་ཞིང་རྨོ་བསྡད་ས་གི་ཞིང་ཁ་དེ་རེད། འོ་འདི་ནས་ད་རྗེ་བཙུན་རིན་པོ་ཆེ་འདི་ནས་ཕར་ཞལ་གྱེས་ཚར་བའི་རྗེས་སུ་ད་ཁོ་རང་ཡིན་ན་ཡང་ད་འཇིག་རྟེན་གྱི་བྱ་བཞག་བློས་བཏང་ནས་རྗེ་བཙུན་གྱི་རྗེས་སུ་འབྲངས་སོང་བ་རེད། ད་ལྟ་ཡིན་ན་ཡང་ལུང་པའི་མི་ལ་ཤོད་རྒྱུན་མ་ཉམས་པ་ད་དེ་འདྲས་ཅིག་གནས་བསྡད་ཡོད་རེད། དེ་ནས་ད་ག་ད་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་ཡིན་ན་ཡང་ད་ལྟ་དེ་མཇལ་ཡ་ཡོད་བསྡད་པ་དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་བྱས་ནས་ཞབས་བཅགས་པའི་གནས་བྱས་ན་ཡང་གལ་ཆེ་ཤོས་ཅིག་འོ་དེ་འདྲ་ཆགས་བསྡད་པ། ད་བདེ་མཆོག་སྙན་བརྒྱུད་ཀྱི་བསྟན་པའི་གསལ་བྱེད་དང་ངམ་ཚང་བོ་དྷི་རཱ་ཛ་བདེ་མཆོག་སྙན་བརྒྱུད་ཀྱི་ཆོས་སྐོར་དེ་ཁོང་གིས་རྗེ་བཙུན་མར་པ་ལྷོ་བྲག་ནས་མར་པ་མགོ་ཡག་དང་རྗེ་བཙུན་མི་ལ་གཉིས་ཀ་ནས་བརྒྱུད་པའི་དེ་ད་ཁོང་གི་ལ་བརྒྱུད་སོང་རེད་པ། དེ་དུས་རྗེ་བཙུན་མི་ལ་གི་སློབ་མའི་ནང་ལོགས་ལ་ད་ཅིག་ཉི་ཟླ་སྐར་གསུམ་གྱི་སྐར་མ་ལྟ་བུ་བཤད་ཡོད་རེད། དེ་ད་དོན་ངོ་ཐོག་ལ་དཔེ་མཛད་འཕྲིན་རླབས་ཆེ་ཤོས་ཅིག་རེད། ད་ཁོང་གི་འཁྲུངས་ས་ཡིན་ན་ཡང་ལུང་པ་དེ། འོ་དེ་ཆགས། ད་དེ་རྗེ་བཙུན་དང་ཁོང་འདི་ནས་སྐབས་འདི་ན་མཇལ་བ་རེད་ཟེར་ཡོད་རེད། མཇལ་མ་རེད་ཟེར་ཡ་ཅིག་ཡོང་བསྡད་ཀྱི་འདུག་འོ་ད་དེ་བཤད་སྟངས་གཞན་དག་ཅིག་འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་སྔོན་མ་ས་བཀྲ་དེ་འདྲའི་ནང་ལ་བལྟས་ཡོང་དུས་ད་སྐྱིད་ལུང་ཟེར་ཡ་ཅིག་ཡོད་རེད། དེ་དུས་སྐྱིད་ལུང་དེ་ག་བ་འདུག་བལྟས་ཡོང་དུས་ས་བཀྲ་རྙིང་པའི་ནང་ལོགས་ལ་གཏིང་སྐྱེས་ཤན་ཁོངས་ཀྱི་དེ་ནས་སྐྱིད་ལུང་ཤང་འོ་དེ་བྲིས་པ། ད་དེང་སང་ཡིན་ན་བཀྲ་ཤིས་སྒང་ཤང་ཟེར་མིང་བསྒྱུར་བཞག་ཡོད་རེད། འོ་དེ་རེད། ད་དེ་གི་ཡ་ཕུ་དེ་ན་གནས་བསྡད་པ་དེ་འདྲས་ཅིག་རེད། ད་ང་ཚོ་གནས་སྐོར་གྱི་འགྲོ་སྟངས་ཀྱི་ཐོག་ནས་བསམ་བློ་བཏང་ནས་བཤད་པ་ཡིན་ན་ད་དེང་སང་གཞིས་ཀ་རྩེ་ནས་ཡར་གམ་པ་རྫོང་གི་ཕྱོགས་ལ་ཕྱིན། གམ་པ་རྫོང་གི་ཕྱོགས་ཕྱིན་ནས་དེ་ནས་གཏིང་སྐྱེས་དང་ས་མཚམས་ཀྱི་ད་ལྟ་རྡོ་བཀྲ་ཤང་སླེབས་ཀྱི་རེད། རྡོ་བཀྲ་ཤང་དེ་རྡོ་བཀྲ་སེ་བན་རས་པ་གི་ད་འཁྲུངས་ཡུལ་ཕ་ཡུལ་དེ་ཆགས་སོང་། དེའི་ལྷོ་ངོས་དེ་ན་རང་ལ་རྗེ་བཙུན་རྣམ་ཐར་ན་གསལ་བའི་གི་མཚོ་རྔ་མཐིལ་ཆུང་། འོ་ད་རྗེ་བཙུན་དེ་ན་བཞུགས་བསྡད་པའི་སྐབས་སུ་རྗེ་བཙུན་རས་ཆུང་མ་དང་བུ་མོ་ལྔ་མཇལ། དེ་ནས་ཁོང་རྣམ་པ་མགུར་གསུང་རེས་བྱས། དེ་ནས་རྗེ་བཙུན་གྱི་ཞབས་ལ་གཏུགས། འོ་དེ་བྱེད་ས་དེ་རེད། ད་དེང་སང་མཚོ་མོ་དྲི་ལུད་ཟེར་ཞུ་འདུག་བ། འོ་དེ་རེད། ད་དེ་མཇལ་ཚར་དུས་དེ་ནས་མར་ནུབ་ངོས་ནས་རྡོ་བཀྲ་ལ་བརྒྱབ། རྡོ་བཀྲ་ལ་བརྒྱབ་ནས་མར་ལ་བབས་པ་ཡིན་ན། ལ་བབས་ཚར་དུས་དེ་ནས་ཡར་ལུང་པའི་བྱང་ངོས་ལ་ཡར་བལྟས་པ་ཡིན་ན་དེ་གྲོང་ཚོ་གཉིས་མཐོང་གི་རེད། གྲོང་ཚོ་གཉིས་ཀྱི་ནང་ལོགས་ལ་དེ་ཡི་གྲོང་ཚོ་སྦུག་མ་དེ་རེད། ད་དེ་དེང་སང་སྐྱིབས་ལུང་དུ་ཕུ་གྲོང་ཚོ་ཟེར་གི་རེད། རྒྱ་ཡིག་ས་བཀྲའི་ནང་ལོགས་ཡིན་ན་ཕུ་ཚུན་ཟེར་བྲིས་འདུག་འོ་ད་དེ་གྲོང་ཚོའི་ནང་ལོགས་སླེབས་ན་གྲོང་ཚོ་གི་རྒྱབ་དེ་ནས་ཡར་ཙམ་ཕྱིན་ན། འོ་ད་དེ་ཉེ་ངོས་དེ་ནང་ལ་དེ་ནས་ངམ་ཚང་ཕྱུག་པོ་གི་ས་ཞིང་། ནུབ་ངོས་དེ་ནང་ལ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་འོ་ད་དེ་འདྲའི་མཇལ་ཡ་ཡོད་བསྡད་པ། འོ་ད་དེ་འདྲ་ཅིག་རེད། ད་ལྟ་ཡིན་ན་ཡང་ད་དེ་ཕྱིས་སུ་དེའི་གི་རི་སྣ་དེ་ནང་ལ་སྐྱིད་ལུང་གི་མཁའ་སྤྱོད་ད་དགོན་པ་ཟེར་ཡ་ཅིག་མཁའ་སྤྱོད་ཆོས་སྡེ་ཟེར་ཡ་དེ་འདྲ་བྱུང་འདུག་ད་དེ་ལྷོ་བྲག་གྲུབ་ཆེན་གྱི་སློབ་བརྒྱུད་རེད། དེ་འདྲ་བྱུང་། ཕྱིས་སུ་ད་དགེ་ལུགས་ཀྱི་བསྒྱུར་སོང་པ་དེ་ད་ལྟ་དགའ་ལྡན་ཆོས་འབྱུང་དཔེ་གསར་ནང་ལོགས་ལ་འོ་གསལ་པོ་བཀོད་དེ་དེ་བྱང་ཤོས་ཆེ་ཐག་ཆོད་ཅིག་མཇལ་ཡ་ཡོད་རེད། འོ་ད་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་ཤེས་དགོས་ཡ་གལ་ཆེན་པོ་རེད་འདུག་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་རེད། དེ་ནས་ངམ་ཚང་སྟོན་པ་བྱང་ཆུབ་རྒྱལ་པོ་གི་རྣམ་ཐར་རེད། ད་དེ་ཚོ་ཆ་ཚང་པོ་ཅིག་ཧ་གོ་དགོས་ན་ད་གནས་འདི་ཚོ་ལ་ཡ་དོ་སྣང་གནང་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་དེ་འདྲ་ཡིན་དུས་དེ་ཁ་ཅིག་གིས་ཅིག་གཙང་ཉོག་གིས་གསུངས་བཞག་པའི་གི་དེ་གནས་ཟེར་ན་རེད། རྫོང་། འོ་ད་དེ་28དེ་མ་གཏོགས་གཞན་དག་ལ་དོ་སྣང་རྩ་བ་ནས་གནང་གི་མི་འདུག་ཁྱེད་དོ་སྣང་གནང་པ་ཡིན་ན་དེ་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ་སྒྲུབ་གནས་མང་ཐག་ཆོད་གསུངས་བཞག་པ་དེ་ཚོ་ཚང་མ་ལ་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་བ། དེ་ཚོར་བརྟེན་ནས་ཉམས་མྱོང་ཟེར་ན་རེད། ཚོར་བ་ཟེར་ན་རེད། སློབ་གསོ་མང་པོ་ཐེབས་ཡ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ན་ཐེངས་གསུམ་ཙམ་བཅར་ནས། འོ་ད་དེ་འདྲའི་ཞུས་པ་ཡིན། རྩད་གཅོད་བཏང་ནས་དེ་ནས་ད་ད་ལོ་དཔྱིད་ཀ་དེ་སླེབས་དུས་ཡང་དེ་ནས་བརྙན་ཅིག་བླངས་ནས་ད་དེ་སྐབས་དེ་དུས་ཀྱི་རྣམ་པ་རེད། འོ་དེ་ནས་ལྷན་རྒྱས་ཚང་མ་ལ་གཟིགས་འབུལ་ཞིག་ཞུས་པ་ཡིན། དེ་ནས་ཚང་མས་དོ་སྣང་གནང་རོགས་གྱིས།